ཨ་ནི་བྱང་ཕྱོགས་སོ་བདུན། དྲན་པ་ཉེར་བཞག་བཞི། ཡང་དག་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི། དད་སོགས་དབང་པོ་ལྔ། སྟོབས་ལྔ། ཨ་ནི་བྱང་ཆུབ་ཡན་ལག་བདུན། འཕགས་ལམ་ཡན་ལག་བརྒྱད་ཟེར་ནས་ད་གསུངས་བཞག་པ་འདི་ཡིན་ཏེ། ད་ཅིག་ངོ་བོ་ངོས་བཟུང་ཡོང་དུས་ཙང་ནས། ད་ལྷག་དོན་འགོག་བདེན་ངོས་བཟུང་ཡོང་དུས་ཙང་ནས། ཨ་ནི་ལྟ་བ་ཕྲ་རགས་ཀྱི་ཁྱད་པར་དང་། ད་ག་ནང་བཞིན་གྱི་མ་རིག་པ་ཀུན་འབྱུང་ངོས་བཟུང་ཡོང་དུས་ཙང་ནས། ཨ་ནི་ལྟ་བ་ཕྲ་རགས་ཀྱི་ཁྱད་པར་ཡོད་པ་ཡིན་དུས་ཙང་ནས། དེའི་ལྡོག་ཟླ་མ་རིག་པ་འཇོག་སྟངས་ལ་ཡང་ཕྲ་རགས་ཡོད་པ་ཅིག་གི་ཁྱད་པར་ཕྲན་བུ་ཡོང་གི་ཡོད་རེད། གཞན་སྤྱི་ཡོངས་ཀྱི་འགྲོ་སྟངས་འདི་གཅིག་པ་རེད་ཤག་འོ་ད་དེ་ལྟ་བུའི་ནི་བདེན་བཞིའི་ག་ཚོད་ད་ཉམས་ལེན་ཚུར་འབྲེལ་ཡོང་དུས་ཙང་ནས། ཨེ་ནི་ད་ལུས་དྲན་པ་ཉེར་བཞག་ཅིག་ལུས་ད་མི་གཙང་བའི་རང་བཞིན་ཡིན་པ་ད་ཅིག་གི་དེ་འདྲའི་གི་ད་ལུས་དྲན་པ་ཉེར་བཞག་བསམ་བློ་བཏང་ནས་སྡུག་བདེན་ལ་འཇུག་ཡག་ཚོར་བ་དྲན་པ་ཉེར་བཞག་ང་རང་ཚོ་བདེ་སྡུག་གི་ཚོར་བ། ཚོར་བ་བདེ་བ་ལ་མི་འབྲལ་བར་འདོད་པའི་སྲེད་པ། ཚོར་བ་སྡུག་བསྔལ་ལ་འབྲལ་འདོད་ཀྱི་སྲེད་པ། འོ་དེ་འདྲ་གི་ད་ཨ་ནི་ཚོར་བ་དྲན་པ་ཉེར་བཞག་གི་ཐོག་ནས་ཀུན་འབྱུང་ལ་འཇུག་ཟེར་ཏེ། ཆགས་སྡང་གི་ད་བློ་དེ་ད་ལྟ་འབྲེལ་བ་ཡོང་གི་ཡོད་རེད། དེ་ནས་ཨ་ནི་སེམས་དྲན་པ་ཉེར་བཞག་གི་ད་སེམས་ཟེར་དུས་ཙང་ནས་ཅིག་ཁོ་གཟུགས་ཅན་གང་དུ་ཡང་མ་གྲུབ་པ་ཡིན་པ་རེད། དབྱིབས་དང་ཁ་དོག་མེད་པ་རེད། གསལ་ཙམ་རིག་ཙམ་ཞིག་ད་དེ་གཟུགས་ཅན་གྱི་ཆོས་ལ་ཕྱོགས་ཀྱི་ཆ་ཕྱེ་ཡ་ཡོད་རེད། རྣམ་པར་ཤེས་པ་སེམས་ཟེར་ཡ་དེ་ཤེས་པའི་སྒང་བསམ་བློ་བཏང་དུས་ཕྱོགས་ཀྱི་ཆ་ཕྱེ་ཡ་མེད་པ་རེད། ཁོ་རྒྱུན་གྱི་ཆ་ཕྱེ་ཡོང་གི་ཡོད་རེད། རྒྱུན་ཅན་རེད། ཤེས་པ་རྒྱུད་ཟེར་ནས་ཤེས་རྒྱུད་ཟེར་ཁོ་ར་རྒྱུན་གྱི་ཐོག་ནས་བཞག་དགོས་ཡ་ཕྱིན་པ་ཡིན་དུས་ཙང་ནས་རྒྱུད་ཟེར་སྐད་ཆ་དེ་འདུག་ག་བྱས་ཙང་ཀ་རྒྱུན་ཅན་གྱི་ད་རྒྱུན་གྱི་ད་ཆ་མི་འདྲ་ཡོད་པ་ཡིན་དུས་ཙང་ནས། ད་འདུག་བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ན་ཨེ་ནི། དཔེར་ན་གཟུགས་ཅན་ཕྱོགས་ཀྱི་ཆ་ཆ་ཤས་ཅིག་ཡིན་པ་ཡིན་དུས། ཆ་ཅན་གཟུགས་དེ་ཆ་ཤས་ཕར་བསལ་ཡོང་ན་ཆ་ཅན་གཟུགས་འདི་རེད་ཟེར་ནས་ངོས་འཛིན་ཐུབ་ཡ་མི་འདུག་བ། དེ་རིང་ཁ་སང་ཁོན་ཊམ་ཕི་སིག་སི་ཐོག་ནས་ད་ག་རང་བཤད་ཀྱི་འདུག་བ། ད་དེ་ནང་བཞིན་ནང་ཤེས་པ་དེ་ཁོ་རྒྱུན་གྱི་ཆ་ཅན་ཡིན་པ་ཡིན་དུས་ཙང་ནས། ཁོ་རྒྱུན་དུ་ཕར་ཆ་བསལ་ནས། འདས་པའི་ཆ། མ་འོངས་པའི་ཆ། ད་ལྟ་བའི་ཆ་ཟེར་ན། ད་ལྟ་བ་ཕར་གཏུགས་ཡོང་ན། སྐད་ཅིག་སྐད་ཅིག་སྐད་ཅིག་སྒང་ལ་འདུག་བཞག་པ་ཡིན་ན། ཨེ་ནི་ཕྱེད་འདས་པ་ཕྱེད་མ་འོངས་པ་བྱས་ནས་ད་ལྟ་བ་རྙེད་ཡ་མི་འདུག་བ། ཟེར་འདུག་བསམ་བློ་བཏང་ཡོང་དུས་ཙང་ནས། ཨེ་ནི་སེམས་དྲན་པ་ཉེར་བཞག་གི་འགོག་བདེན་ལ་འཇུག་ཟེར་ཏེ་བསམ་བློ་བཏང་འདུག་ག་ཁོ་ད་སེམས་བཏགས་དོན་བཙལ་ན་རྙེད་ཡ་མེད་དེ་བ། ད་དེ་འདྲ་དེ་གི་སེམས་བདེན་སྟོང་སྒང་སླེབས་ཡོང་གི་ཡོད་རེད་བ། བྱས་ནས་ད་འགོག་བདེན་ལ་འཇུག་ཡ། ད་དེ་ནས་ཆོས་དྲན་པ་ཉེར་བཞག་ཟེར་ལབ་དུས། འོ་ད་དེ་ལྟ་བུའི་འགོག་བདེན་མངོན་དུ་བྱེད་ཡ་ལ་ད་སྤང་བླང་གི་འཇུག་ལྡོག་བྱེད་ཡ་དེ་དེ་མར་གསུངས་ཡོང་བྱས། དེ་འདྲ་ཡིན་དུས་ཨ་ནི་ཆོས་དྲན་པ་ཉེར་བཞག་ཟེར་ད། ལུས་དྲན་པ་ཉེར་བཞག་ཚོར་བ་དྲན་པ་ཉེར་བཞག་སེམས་དྲན་པ་ཉེར་བཞག་ཆོས་དྲན་པ་ཉེར་བཞག་བདེན་པ་བཞི་ལ་ཡང་འཇུག་ཡ་དེ། དེ་ཡག་པོ་འདུག་བསམ་བཏང་ན། དེ་དཔེ་ཡག་པོ་འདུག་ག་གོ་རྒྱུ་ཆེན་པོ་འདུག་ག་ཨེ་དེ་ནས་བདེན་བཞི་རེ་རེ་སྒང་ལ་ཡ་ཁྱད་ཆོས། ཨེ་ནི་སྡུག་བསྔལ་གྱི་དོན་ལ་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི། ཀུན་འབྱུང་ལ་རྒྱུ་ཀུན་འབྱུང་རབ་དབྱེ་རྐྱེན་བཞི། འགོག་པ་ལ་འགོག་པ་ཞི་བ་གྱ་ནོམ་ངེས་འབྱུང་ཟེར་བཞི། ལམ་བདེན་ལ་ཡ་ཨེ་ནི་ལམ་རིགས་པ་སྒྲུབ་པ་ངེས་འབྱིན་ཟེར་ནས་བཞི་བྱས་ནས། ཁྱད་ཆོས་མི་རྟག་སོགས་16་གསུང་ཡ་དེ་དེ་ད་ཞིབ་ཚགས་པོ་ཕར་བཏང་ནས། ཧ་ལས་པ་འདུག་བ། དེ་བསམ་བཏང་ས་དེ་འདྲ་ཡིན་དུས། འོ་ད་བདེན་བཞི་མི་རྟག་སོགས་16་གི་སྡོམ་དེའི་སྐྱོན། ཨ་ནི་དེ་ལག་ཏུ་ལེན་ནས་ཉམས་ལེན་བྱས་ཡོང་དུས་ཙ་ནས། ཐོག་མར་དྲན་པ་ཉེ་བར་བཞག་པ་ནས་མར་བྱས་ནས། འོ་ད་བདེན་བཞི་ལ་འཇུག་སྟངས་དེ་ཡིན་དེ་འདུག་གསུངས་ཡོང་འདུག་བ། ད་དེ་འདྲ་ཞིག་ཐོག་ནས་ཨེ་ནི་ཅིག་སྡུག་བསྔལ་ཡོང་ཡག་གི་རྐྱེན་དེ་དེ་སྡོམ་ཡག་བདེ་སྐྱིད་ཡོང་ཡག་གི་རྐྱེན་དེ་དེ་མ་སྐྱེས་པ་གསར་དུ་སྐྱེ། སྐྱེས་པ་གོང་ནས་གོང་དུ་སྤེལ་ཡག་གི་ཡང་དག་སྤོང་བ་བཞི། ཨེ་ནི་དེ་འདྲའི་གི་ད་ཉམས་ལེན་བྱས་ཡོང་དུས་ཙ་ནས། ད་གིན་ངས་ཞུ་ཡག་གི་ཝིས་ཌམ་ཟེར་ཡག་གི་ཨེ་ནི་ལྷག་མཐོང་། སོ་སོར་རྟོག་པའི་ལྷག་མཐོང་། བོད་ཀྱི་ག་སོགས་རེད། དམིགས་པ་ལ་དཔེ་རྩེ་གཅིག་ཏུ་བོད་ཀྱི་དཔྱད་ཐུབ་ཡག་གི་དེ་འདྲའི་གི་ནི་ ལྷག་མཐོང་གི་གང་ལྟར་པའི་དཔྱད་སྒོམ་གྱི་ད་ནུས་པ་ཐོན་པ་ཅིག་ཡོང་བ་ལ་ཡ། ཨེ་ནི་དམིགས་པ་ལ་དམིགས་པ། སྐབས་སུ་བབ་པའི་དམིགས་པ་དེ་ལ་བློ་ལྷན་ནེ་སྡོད་ཐུབ་ཡ་ཅིག་རྩེ་གཅིག་པའི་བསམ་གཏན་དེ་དགོས་ཀྱི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ཐོག་མར་འདུན་པ་སྐྱེས་ནས་དེ་འདྲའི་གི་ད་ཏིང་ངེ་འཛིན་དོན་དུ་གཉེར་བའི་འདུན་པ་ཤུགས་དྲག་པོ་སྐྱེས་ནས་ཨེ་ནི་འདུན་པའི་བརྩོན་འགྲུས་ཀྱི་རྐང་པ། ཨེ་ནི་དེ་ནས་ཨེ་ནི་ག་རེ་བརྩོན་འགྲུས་ཀྱི་བརྩོན་འགྲུས་ཀྱི་རྐང་པ། ཨེ་ནི་དེ་ནས་ཨེ་ནི་སེམས་ཀྱི་བརྩོན་འགྲུས་ཀྱི་རྐང་པ། དེ་ནས་ཨེ་ནི་སྤྱོད་པའི་བརྩོན་འགྲུས་ཀྱི་རྐང་པ་ཟེར་ནས་བརྩོན་འགྲུས་རྐང་པ་བཞི་ཟེར་ད་དེ་གི་རྩེ་གཅིག་པའི་བསམ་གཏན་སྒྲུབ་ཡ་ད་དེ་ག་སླེབས་ཡོང་གི་འདུག་བ། ཨེ་ནི་དེ་ནས་ད་དད་སོགས་དབང་པོ་ལྔ་སྟོབས་ལྔ་ད་དེ་མ་གཏོགས་སླེབས་ཡོང་དུས་དངོས་གནས་གཅིག་པས་ང་རང་ཚོ་བསམ་བློ་ཡག་པོ་ཞིག་བཏང་པ་ཡིན་ན་འོ་ད་འདི་ལོས་བདེན་བསམ་པ་རུ་ཅིག་གི་སེམས་ལ་ཡ་ཅིག་ཁ་སོ་ངེས་པ་ཐོབ་ཡག་རུ་ཞིག་འདུག་བ། ཨེ་ནི་ལྷག་དོན་ད་འགོག་པ་ཞི་བ་གྱ་ནོམ་ཟེར་དེ་དེ་འདུག་མ་ག་རོ་ཅིག་ཡག་པོ་བསམ་བཏང་ནས་ལ། ཨེ་ནི་དེ་ཡང་ཨེ་ནི་མི་རྟག་སྡུག་བསྔལ་སྟོང་བདག་མེད་བཞི་ཟེར་ནས་དེ་བཞིན་མི་རྟག་ལས་སྡུག་བསྔལ་སྡུག་བསྔལ་ལས་ནི་བདག་མེད་གསུངས་ཟེར་གསུངས་བཞག་པ་འདི་འདུག་མ་བསམ་བཏང་ཡོང་ན་འགོག་བདེན་དོན་དུ་གཉེར་བའི་བློ་དེ་སླེབས་ཡོང་གི་རེད་བ། དེ་ཐར་པ་དོན་གཉེར་བློ་ད་དེ་རེད་བ། ས་དེ་འདྲ་ཡིན་དུས་འགོག་བདེན་ཟེར་ཡ་དེ་སྤྱིར་ཤེས་བྱ་ལ་ཡོད་པ། ཡང་སྒོས་རང་གི་རྒྱུད་སྟེང་ལ་ཨེ་ནི་འབྱུང་རུང་ཡིན་པ་གཅིག་གི་བློ་ལ་ཡ་ག་རུ་བསམ་བློ་ཞིག་འཁོར་ཡིན་ན་ཐར་པ་དོན་གཉེར་གྱི་བློ་དེ་དངོས་གནས་ཞིག་སླེབས་ཡོང་གི་འདུག་ག། ས་དེ་འདྲ་ཡིན་དུས་འོ་ད་བདེ་གཤེགས་མི་རྟག་སོགས་16་གི་ཨེ་ནི་བཅོམ་ལྡན་འདས་ཀྱི་ད་གསུང་དེ་དངོས་གནས་དྲང་གནས་ཀྱི་ད་གདམས་ངག་གི་རྒྱལ་པོ་རེད། བདེ་གཤེགས་མི་རྟག་སོགས་16་ཨེ་ནི་བྱང་ཕྱོགས་སོ་བདུན་ཟེར་དུས་ཙང་ནས་ཁོ་ཅིག་བཤད་ཆོས་ཀྱི་གཞུང་ལུགས་ཅིག་ལ་བཤད་ཆོས་ཀྱི་གཞུང་ལུགས་ཅིག་ལ་ཕར་བཞག། ང་རང་ཚོ་ལོགས་སུ་ཨེ་ནི་ཅིག་གི་ཉམས་ལེན་བྱེད་ཡ་དེ་ཅིག་གཞན་དག་ཅིག་བསམ་བཏང་ན་ཨེ་ནི་བཅོམ་ལྡན་འདས་ཀྱི་ཨེ་ནི་གསུང་ལས་ཀྱང་ཨེ་ནི་གདམས་ངག་ཟེར་ནས་ཟུར་དུ་ཅིག་ལྷག་ཅིག་ཡོད་པའི་བཟོ་འདྲ་བསམ་བཏང་དགོས་བྱུང་ན་ནོར་འཁྲུལ་ད། ཟེར་བ། བཅོམ་ལྡན་འདས་ཀྱིས་བདེན་བཞི་དང་པོ་གསུང་ཡ་དེ། ཨེ་ནི་དངོས་གནས་དྲང་གནས་ཀྱི་ད་ཞེ་ས་མ་ཞུས་ན་བཅོམ་ལྡན་འདས་ཁོ་རང་གི་ཐུགས་ཉམས་སུ་བཞེས་པའི་ཉམས་མྱོང་གི་སྟེང་ནས་ད་དངོས་གནས་ཅིག་བློ་མ་རུངས་པ་ཉོན་མོངས་ཀྱི་གཞན་དབང་ཅན་གྱི་བློ་དེ་རིམ་པས་ཀྱི་ག་འདྲས་སུ་འདུལ་དགོས་ཀྱི་ཡོད་མེད་དེ་ད་བཅོམ་ལྡན་འདས་ཀྱིས་གསུངས་འདུག་ག། ད་དེ་ལ་ལྷག་པའི་གདམས་ངག་ག་རེ་དགོས་པ་ཞེས་གསུངས་པ། ཤེར་ཕྱིན་གྱི་གཞུང་དེ། དེ་འགོག་བདེན་འགྲེལ་བཤད་སྐྱོན་མཁན་ཆགས་བསྡད་ཤག། དེ་གི་ཞུ་ཡ་དེ་རེད། དེ་འདྲ་ཡིན་དུས་མདོ་སྡེ་གཞན་དག་ཅིག་ཚང་མ་ལོ་བདེན་བཞིའི་ཁོག་ཕུབ་བཞག་པ་དེའི་སྒང་ལ་ཨེ་ནི་གསལ་དུ་བཏང་ཡ་མ་སྐྱེས་པ་མ་ག་སོ་ད་མི་གསལ་བ་གསལ་དུ་བཏང་། མི་སྐྱེ་བ་རྒྱས་སུ་བཏང་བྱས་འདུག་སེ་མདོ་སྡེ་འདུག་བ། ཨ་ནི་འཁོར་ལོ་ཐ་མ་ནས། ཡུལ་ཅན་གྱི་འོད་གསལ་རྩལ་དུ་བཏོན་ནས་གསུངས་ཡོང་དུས་ཙང་ནས་ད་འདི་གི་ཨེ་ནི་སྔགས་ཀྱི་གཞུང་འདི་འོད་གསལ་གྱི་ད་ལམ་བྱེད་ཆགས་བསྡད་ཡོད་རེད། སྔགས་ཟེར་དུས་གཙོ་བོ་གཙོ་བོ་འདི་སྔགས་བླ་མེད་ཀྱི་འགྲོ་སྟངས་དེ་རེད། ད་དེ་འོད་གསལ་ལམ་བྱེད་རེད། ད་དེའི་རྨང་གཞི་བཏིང་ཡག་དེ་འཁོར་ལོ་ཐ་མའི་ཁ་ཐུག་ནས་ཨེ་ནི། དྲི་མ་གློ་བུར་བ་ཉིད་དང་། ཡོན་ཏན་རང་བཞིན་ཉིད་ལྡན་ཕྱིར་ཟེར་ནས་ད་གསུངས་བཞག། དེ་ནས་མར་བྱས་ནས་ད་སླེབས་ཡོང་གི་འདུག་བ། ཨོ་དེ་འདྲ་རེད་ཤག།